ཁ་ལག་ཟ་ཤོག་ཡོ། ཡ། སྔས་བཀོལ་མ་ཐུབ་ནས་གཡོལ་ཐུབ་པ། སྔས་བཀོལ་མ་ཐུབ་ནས་གཡོལ་ཐུབ་པོ། ང་རང་ལས་འགྲོ་ཡོད་བསམ་བྱུང་། ཁ་ལག་དུས་ཚོད་རེད། ཨ་ཅག་ཡོང་པས། ལགས་སོ། ཁ་ལག་ཟ་དང་། ཨ་ཅག་རང་དེ་འདྲ་ག་རེ་བྱས་སོང་། རང་གིས་འདི་འདྲ་བྱས་པ་ང་གཉིད་མ་ཁོམ་པའི་བཟོ་ཞིག་འདུག་རང་གི་གཤིས་ཀ་བྱས་ན་རླུང་ལངས་ན་མར་སྐད་རྒྱབ་བྱས་ངུ་གི་རེད། དེ་འདྲས་ག་རེ་ཡིན་པའི་ཁུལ་རེད། འོ་འདུག་སེ་འོ་འདུག་སེ་སྐད་རྒྱབ་བྱས་ངུ་གི་རེད། ཨ་ཅག་རང་ག་རེ་བྱས་སོང་། སུས་ཁོང་ཁྲོ་ལངས་བྱུང་། ཨ་ཅག་ཡིན་ཉིན་དེ་འདྲ་ག་རེ་བྱས་པ་རེད། ཅི་ཅོ། ངའི་ཨ་ཅག་ག་རེ་བྱས་པ་རེད། དངོས་གནས་རླུང་ལངས་རེད་པས། རྒན་གོ་འདུག་འདི་རང་ནང་མ་རེད་པས། རང་གི་མི་དེ་མར་ཕུད་དང་། རྒྱུགས་རྒྱུགས། ཨ་ཙི་ཨ་ཅག་འདི་ཡང་ང་ཇུས་གཏོགས་མེད་ད། ང་ཁ་ལག་ཟ་གི་ཡིན། ང་འགྲོ་གི་ཡིན་ད། ཅི་ཅོ། ངའི་ཨ་ཅག་རླུང་ག་འདྲ་ལངས་རེད། ངས། ངས་རླུང་ལངས་མེད། ངས་རང་ལ་ཡང་རླུང་ག་འདྲ་ལངས་བྱུང་། ཨ་ཙི་ད་སྡོད་དང་སྡོད་དང་། ཨ་ལས་སེམས་གསོ་ཡག་པོ་བྱས་གཏོང་དང་། ད་གིན་མ་གཞི་བྱས་ན་ང་གཉིས་དགའ་པོ་ཞེ་པོ་བྱུང་། ང་གཉིས་ཆང་སའི་རྟེན་འབྲེལ་གྲོས་བསྡུར་བྱས་བྱས་བསྡད་ཡོད། བཤད་ཀྱིན་བཤད་ཀྱིན་མོ་རང་རླུང་ལངས་སོང་། སུས་རང་དང་ཆང་ས་རྒྱག་གི་བཟོ་འདུག་རང་སོ་སོའི་ཨ་ཁུ་འཕྲོག་རོགས་བྱེད་ག་རྒྱུགས། ཆང་ཅན་ཕྱིན་ཅན་ཨང་། ཨ་རིའི་བུ་མོ་བཙལ་བྱས་ཆང་ས་རྒྱབ། ང་ཨ་རིའི་མི་བཙལ་བྱས་ག་རེ་བྱེད་དགོས་རེད་ཨ། མོ་རང་གིས་ངའི་སྐད་ཆ་བཤད་ཚར་ཚར་རྩ་བ་ནས་མ་ཉན་པར་རླུང་ལངས་སོང་། ངས་ཟེར་ན། ངས་གྲོང་སྡེའི་ལས་ཀ་འདི་མཇུག་སྒྲིལ་བའི་རྗེས་ལ། ངས་དངུལ་ཏོག་ཙམ་བསགས་བྱས། དེ་ནས་བཀྲ་ཤིས་པའི་ཚེས་ཡག་པོ་ཅིག་བདམས་བྱས། ཨ་ནི་ང་གཉིས་ཆང་ས་རྒྱབ་ཏུ་ལབ་ཡིན། རང་མིན་མགོ་སྐོར་མ་གཏོགས། ངས། ཁ་མཁས་ཚིག་སྙན་དེ་འདྲ་སུས་ཡིད་ཆེས་ཀྱི་རེད། ངས་ཁ་མཁས་ཚིག་སྙན་ག་རེ་བྱས་སོང་ཨ། བློ་མཐུན་ཇེ་མ་མེ། དེ་རིང་། ངས་ང་རའི་གཅུང་མོའི་མདུན་དེ། ངས་ཞོག་ཁོག་དེ་བལྟས་བྱས། མནའ་སྐྱེལ་ཆོག་ང་ཆོའུ་ཏོ་ཧྥེ། གྲོང་རྡལ་གྱི་ལས་ཀ་སྐབས་གཅིག་མཇུག་སྒྲིལ་བའི་རྗེས་དང་། ལག་པའི་ནང་ལ་ཡ་དངུལ་ཏོག་ཙམ་བསགས་པའི་རྗེས་ལ། ཨ་ནི་ངས་ཚེས་ཡག་པོ་ཞིག་བདམས་བྱས། བློ་མཐུན་ཇེ་མ་མེ། ང་རའི་མནའ་མ་བསུ་གི་ཡིན། གལ་སྲིད་རང་ཁ་ཤས་ཕྱིན་མ་བསྡད་ན་ངས་འདི་བཟས་བཞག་ངོ་ཚ་ཡ་ཁྱོན་ནས་མི་འདུག་ངོ་ཚ་རྒྱུ་མེད་རྒྱུ་རང་རེད། རང་གྲོད་ཁོག་ལྟོགས་འདུག་གས། ང་ཚོ་ཧྲང་ཧའེ་ལ་སྔོན་ཆད་ནས་དམག་བཀུར་གྱི་སྲོལ་རྒྱུན་ཡོད་རེད། དེ་སྔོན་མའོ་ཀྲུའུ་ཞིས་དམར་དམག་དམག་བརྒྱབ་དུས་ཡུལ་མི་ཚོས་ཁྱིམ་ཚང་ནང་གི་ཟས་གོས་ཡག་ཤོས་དེ་གས་ལེགས་སྐྱེས་ཕུལ་བ་རེད། ཧྲི་ཆིའུ་ལགས། དེ་རིང་ངས་ཅ་ལག་ཏོག་ཙམ་གྲ་སྒྲིག་བྱས་ཡོད། གཙོ་བོ་དེ། མར་སྟོན་ནུས་ཡ་མི་འདུག་ལའོ་ཏོ། རང་བསམ་བློ་འདྲ་མ་གཏོང་། རང་གི་ཁྱིམ་ཚང་ངས་རྒྱུས་ཡོད། ཕ་མ་གཉིས་གྲོངས་འགྲོ་རེད། ཨ་ཅག་ལགས་སྤུ་གུ་སྐྱེ་འགྲོ་ཡོད་རེད། དང་བླངས་དམག་ལ་ཡ་རྒྱུ་དངོས་ཞལ་འདེབས་རྒྱག་དེ། དགོས་ཡག་དེ་གཙོ་བོ་སེམས་རེད། མང་ལོས་གལ་མ་རེད། དེ་ངའི་བུ་མོ་ཟླ་བ་གཅིག་ལོན་པའི་རྟེན་འབྲེལ་རག་པའི་འབུལ་རྟེན་ཡིན། ངའི་ཨ་ཅེས་གལ་སྲིད་ཐོ་འགོད་བྱེད་དགོས་ཡོད་ན། ང་ཚོའི་བུ་མོའི་སེམས་པའི་མཚོན་བྱེད་ལ་ཡ་བརྩི་རོགས་ཟེར་གི། བུ་མོའི་མིང་ལ་ག་རེ་ཟེར་དགོས་རེད། འོ་རེད། ད་དུང་མིང་བཏགས་རྒྱུ་རུ། མིང་ལ། བྱེ་སའི་བུ་མོ་ཟེར་བྲིས་འགྲོ། ཧྲུའུ་ཅི་ཆིའུ་ལགས། མི་ཚེ་གྲོང་པོའི་སྡུག་ལ་གོ་རྟོགས་ཐོབ་པ་ཞེ་དྲག་འདུག་ཨ། ད་ད་ལྟ་རང་ལྟ་རྒྱུར་ད་གྲོང་རྡལ་ཡོངས་མིས་རང་བལྟས་བསྡད་ཡོད་ད། བློ་མཐུན་ཇེ་མ་མེ། དངུལ་འདི་གས་མ་གཞི་བྱས་ན་ངས་ཆང་སའི་གྲ་སྒྲིག་བྱེད་རྒྱུ་ཡིན། དེ་རིང་ངས་དངུལ་འདི་གས་ཚང་མ་ཞལ་འདེབས་རྒྱག་གི་ཡིན། ཁྲའོ་ཞན་དམག་སའི་སྒང་ལ་ཁྲག་དྲོན་དམག་རྩིས་གནང་མཁན་དང་བླངས་དམག་མི་ཚོ་ཡང་ཞལ་འདེབས་རྒྱབ་རྒྱུ་ཡིན། མིང་འདི། ངའི་མིང་དང་། ངའི་དགའ་རོགས་མིང་། ངའི་དགའ་རོགས་མིང་ལ་ཡ། ཇེ་མ་མེ་ཟེར། ཅི་ཅོ། ང་རང་ལ་ཡི་རང་གི་གི། ཧྲི་ཆིའུ་ལགས། གྲོང་རྡལ་སྲིད་གཞུང་ཚན་པའི་ལས་མི་ཚང་མས་ཞལ་འདེབས་བརྒྱབ་ཚར་སོང་། ཀྲང་ཤིན་སྒོ་ཕྱེ་བཞག་ མི་ཚོ་ང་ཚོ་གྲོང་སྡེའི་མི་མ་རེད། རྫོང་ཨུད་ནས་མངགས་གཏོང་བྱེད་རྒྱུ་རེད་བ། ཞལ་འདེབས་རྒྱག་དགོས་ཡོད་ནའི་རྫོང་ཨུད་དང་རྫོང་སྲིད་གཞུང་ལོག་བྱས་རྒྱག་གི་རེད། སུས་ངའི་སྐོར་བཤད་དགོས་རེད། ཨོ་ཙི། དེ་འདྲས། ཨོ་ཙི་ཙི་དེ་འདྲས། དེ། ག་ནས་ཁྱེར་ཡོང་པ། ཧྲུའུ་ཆིའུ་ལགས། ཁྱེད་རང་དང་པུའུ་ཀྲང་ལི་ཧྲང་མེང་གིས་ང་བརྟག་དཔྱད་གནང་དུས། ངས་ང་གོ་མིན་ཏང་དམག་དཔོན་གཅིག་གི་ཞབས་ཞུའི་དམག་མི་བྱེད་མྱོང་ཡོད་ཟེར་བཤད་མྱོང་ཡོད། ཅ་ལག་དེ་གྱད་ཚང་མ་ཁོའི་རེད། རང་ལག་པར་ག་འདྲས་སླེབས་རེད། ངས་ཁོའི་ལྕམ་ཆུང་གསུམ་པ་སྐྱོབ་མྱོང་ཡོད། དེ་སྐབས་དེ་དུས་ང་སྤྲད་པའི་གནང་སྦྱིན་རེད། གཞུག་གུ་ངས་མི་གཞན་དག་ལ་སྤྲད་པ་ཡིན། ངས་མོ་རང་གིས་ཏན་ཏན་བེད་སྤྱོད་བཏང་ནུས་ཡོད་མ་རེད་བསམ་བྱས། མོ་རང་ལ་ཞལ་འདེབས་རྒྱོབས་ཟེར་འབོད་སྐུལ་བྱས་པ་ཡིན། གལ་སྲིད་ང་སུ་རེད་ཟེར་དྲིས་པ་ཡིན་ན། ངས་ཁྱོན་ནས་ཤེས་ཀྱི་མ་རེད། གང་ཡིན་ཟེར་ན་མོ་རང་གིས་ང་ཆེད་མངགས་གསང་བ་བྱེད་རོགས་ཟེར་གི། ད་དུང་དྲི་ཡ་ཡོད་པས། གང་ཡིན་འདི་ཡིན་མེད་པ་རང་རེད། རང་གིས་ངའི་མི་གཤིས་ལ་དོགས་པ་བྱེད་ཀྱི་ཡོད་ན། ཡང་མིན་ན་ངས་རྒྱལ་ཁབ་ལ་བཅངས་པའི་ལྷག་བསམ་ལ་དོགས་པ་བྱེད་ཀྱི་ཡོད་ན། ལའོ་ཏོ། ང་ཚོས་བློ་མཐུན་མི་རེ་ངོ་རེའི་སྒེར་གྱི་བློ་འདོད་ལ་ཡང་བརྩི་འཇོག་བྱེད་དགོས་རེད། བློ་མཐུན་ཀྲང་ཤིན་གོ། རང་ལ་ཡང་ཡག་ཞུ་རྒྱུ་ཡིན། འདི་ད་ལྟ་བར་དུ་ང་ཚོར་རག་པའི་ཞལ་འདེབས་མང་ཤོས་དེ་ཡིན། ཡག་ཞུ། ཧྲུའུ་ཆིའུ་ལགས། ང་ཡག་གསུངས་མ་རེད། རྒྱལ་ཁབ་ལས་བྱེད་ཅིག་ཡིན་པའི་ངོས་ནས་འདི་ངས་བྱེད་འོས་པ་ཅིག་རེད། ད་དུང་། ང་སྒེར་གྱི་དོན་དག་ཅིག་ཁྱེད་རང་ཞུ་གི་ཡོད། ཡོང་ང་། ངའི་གཞུང་དོན་ཁང་ལ་འགྲོ། ཡ། ཚང་མ་རྩིས་གསལ་པོ་རྒྱོབ་ལ། ཧྲུའུ་ཆིའུ་ལགས། གོ་ཐོས་ལ་ཁྱེད་རང་གིས་ཁྲུང་སི་སྐྱོན་ཡག་དངུལ་ཡོན་ཞལ་འདེབས་བསྐྱོན་པ་འདྲ། ད་དུང་འདི་ངའི་རྟེན་འབྲེལ་ལག་རྟགས་བརྩི་རོགས་གནང་། དེ་རིང་ངས་ཁྱེད་རང་འདིར་གསུང་ཞུ་ཡག་དེ་སྒམ་བརླིང་ལྡན་པའི་དོན་དག་ཞུ་ཡག་ཡོད། ང་ཏང་ནང་ཞུགས་ཡག་སྐོར་དེ། ངའི་རེ་བ་ལ་ཁྱེད་རང་ངའི་ཏང་ཞུགས་ངོ་སྤྲོད་མི་སྣ་གནང་རོགས་གནང་། གལ་སྲིད་ཁྱེད་རང་ལ་བསམ་འཆར་མེད་ན་ང་རང་ཚོ་གང་མགྱོགས་འགྲོ་ལུགས་ཉེན་ཁ་འཕེལ་ཐུབ། བློ་མཐུན་ཀྲང་ཤིན་གོ། གལ་སྲིད་རང་གི་ཕྱོགས་གང་ཅིའི་ཆ་རྐྱེན་ཚང་མ་ཏང་ནང་ཞུགས་ཡག་གི་ཆ་རྐྱེན་དང་མཐུན་ཡོད་ན། ངས་རང་གི་ཏང་ཞུགས་ངོ་སྤྲོད་མི་སྣ་བྱེད་རྒྱུའི་བསམ་བློ་བཏང་ཆོག་ཡིན་ནའི་ཡོང་ཡག་ཡོད་མ་རེད། རང་གི་ལས་ཀའི་འབྲེལ་བ་ང་ཚོའི་གྲོང་རྡལ་མེད་ཙང་གྲོང་རྡལ་ཏང་ཨུད་ཀྱིས་རང་ལ་ཡང་རྟོག་ཞིབ་བྱེད་བདེ་པོ་ཡོད་མ་རེད་ལ། ངས་འབྲེལ་ཡོད་མི་སྣ་སྒྲིག་འཛུགས་བྱས་རྗེས་རང་གི་ཏང་ཞུགས་གནས་ཚུལ་ལ་ཐག་གཅོད་བྱེད་བཅུག་ནའི་འགྲིག་མ་རེད། ང་གྲོང་ཁྱེར་སྲིད་གཞུང་གི་དབུ་ཁྲིད་བྱེད་རུ་བཅུག་འདོད་ཡོད། བློ་མཐུན་ཀྲང་ཤིན་གོ། ཀྲུང་དབྱང་གིས། ལོ་2དང་ཕྱེད་ཀ་ནས་ལོ་3གྱི་དུས་ཚོད་ནང་ལ་ཞིང་པ་དབུལ་ཕོངས་དང་ཞིང་པ་གླ་པར་བརྟེན་པ་དང་ཞིང་པ་འབྲིང་ལ་ཡང་མཐུན་སྒྲིལ། ཞིང་པ་ཕྱུག་པོ་བར་གནས་བྱས་རྗེས་གུང་ཐབས་ཡོད་པ་དང་ཁག་དབྱེ་ཡོད་པའི་ཐོག་ནས་བཀས་བཀོད་རྒྱུད་འཛིན་བཤུ་གཞོག་ལམ་ལུགས་རྩ་མེད་བཟོས་རྗེས་ཞིང་ལས་ཐོན་སྐྱེད་སྤེལ་རྒྱུའི་སྲིད་ཇུས་ཡོད་པ་དང་སྲིད་ཇུས་དེའི་དཀའ་ཚེགས་ཆེ་ལ་རྒྱུན་རིང་གི་རྒྱུན་གནས་ཅིག་ཡིན་པ་དེ་རང་གིས་ཤེས་གསལ་རེད། ཡིན་ནའི་རྫོང་ཨུད་ཀྱི་ཧྲུའུ་ཅི་ཡེའུ་ལགས་ཀྱིས་ང་ཡང་ཡི་གེ་གཅིག་བརྒྱུད་བསྐུར་གནང་ཤག་ཡི་གེ་དེ་རང་གིས་དྲན་རྒྱུ་རེད་ཤག་ཡི་གེ་ནང་ལ་རང་ས་ཞིང་བཅོས་བསྒྱུར་ལས་དོན་ཚོགས་པ་ནས་ཁ་བྲལ་འདོད་འདུག་ཟེར་བྲིས་ཤག་འདི་ངས་བསམ་ཤེས་ཐུབ་མ་སོང་། གསར་བརྗེ་ལས་དོན་བྱེད་འདོད་ཡོད་ན་བྱེད་པ་དང་བྱེད་འདོད་མེད་ན་བཞག་ཆོག་འདི་འདྲ་ཡོད་མ་རེད། ཧྲུའུ་ཆིའུ་ལགས། ངས་དེ་འདྲ་བྱེད་ཡག་ང་རང་རྒྱུ་མཚན་ཡོད། ང་གསེར་གྱི་གཏེར་ཁ་རྩད་གཅོད་རུ་ཁག་བཙུགས་རྗེས། གསེར་རྙེད་ཐུབ་ཡིན་ན་གནམ་གྲུ་དང་མེ་སྒྱོགས་ཉོས་རྗེས་ང་ཚོས་ཁྲའོ་ཞན་གྱི་དམག་སར་རྒྱབ་སྐྱོར་བྱེད་ཆོག་གི་རེད། ལུང་ཡན་ས་ཁུལ་དང་ཧྲང་ཧའེ་ས་ཁུལ་ལ་ཆེད་ལས་རྩད་གཅོད་རུ་ཁག་ཡོད་རེད། ངས་བཙུགས་འདོད་བྱེད་ཡག་དེ་ཀྲུང་གོའི་རྩད་གཅོད་རུ་ཁག་རྩེ་གྲས་དེ་ཡིན། ཡིན་གཅིག་བཤད་སྲོལ་ནང་གསེར་གྱི་གཏེར་ཁ་དེ་རྙེད་ཐུབ་ཆེད་ཡིན། ཧྲུའུ་ཆིའུ་ལགས། བློ་མཐུན་ཚང་མ་སླེབས་སོང་། ཨོ། ཧ་གོ་སོང་། ཚོགས་འདུ་ཚོགས་དང་། རང་འཇོན་ཐང་དེ་གཅིག་ལྟོས་དང་། ངས་འཇོན་ཐང་ངོམ་ཡོད། ངས་རྒྱལ་ཁབ་ལ་དངུལ་མང་པོ་ཞལ་འདེབས་བརྒྱབ་ཡོད། རང་ངོམ་སོ་རྒྱག་ཆེད་དུ་མ་རེད་པས། ཝེ། དངུལ་འདི་གས་ཀྱིས་མི་ཚེ་ཁ་ཤས་ཟད་ནའི་རྫོགས་མ་རེད། རང་གིས་ཞལ་འདེབས་རྒྱབ་ཐེངས་གཅིག་འདི་ག་བརྒྱབ་རྗེས་ང་ནི་ཞེ་པོ་ཅིག་ཕངས་བྱུང་། མིག་རྒྱང་མེད་པའི་སྐྱེ་དམན་རང་རེད། ཞལ་འདེབས་རྒྱབ་རྒྱུ་དེ་དངུལ་རེད་པས། དེ་ཆབ་སྲིད་མ་རྩ་རེད། མགོ་ཚོས་སོང་ཡ། ངས་མགོ་ཚོས་མ་སོང་། འཇོན་པོ་ཡིན་ན་སོ་སོ་དངུལ་སྟོན་དང་། དེ་སུས་བཤད་པ་རེད་ལྟོས་ཨ། མི་ངའི་ཆགས་ཚར་ནི་ཐམས་ཅད་ངའི་རེད། ངས་བཤད་པ་ཡིན། གར་འདུག་ད་དུང་ཆབ་སྲིད་མ་རྩ་མ་རེད་པས། ང་རྗེས་མ་དཔོན་པོ་ཆེན་པོ་ཆགས། རང་དཔོན་ཆེན་ལྕམ་ཆགས་དུས། རང་གིས་གཞི་ནས་ག་འདྲ་ཅིག་ལ་ཆབ་སྲིད་མ་རྩ་ཟེར་ཡོད་མེད་མགོ་ཚོས་རེད། རང་ང་སྐད་ཆ་ཆོ་མེད་དེ་ཚོ་བཤད་མི་དགོས། རང་ག་དུས་དཔོན་པོ་ཆགས་ཀྱི་རེད། ང་ཡང་ལོ་70་80་སྒུག་ཐུབ་མི་འདུག་ཨ། ཆིའུ་ཏཱ་ཧྥུ་མགྱོགས་པོ་རྫོང་ཨུད་ཏང་གི་སློབ་གྲྭར་སློབ་སྦྱོང་བྱེད་གར་འགྲོ་མཁན་རེད། ཁོ་ཕྱིན་པའི་གཞུག་གུ་ངའི་ངོས་ནས་བཤད་ན་གོ་སྐབས་རེད། ཏང་སློབ་གྲྭ་ག་རེ་བྱེད་མཁན་རེད། གུང་ཁྲན་ཏང་གནས་ཚུལ་རང་ལ་བཤད་པ་ཡིན་ནའི་མགོ་ཚོས་མ་རེད། རང་གིས་ཞེ་པོ་ཤེས་ཀྱི། རང་གིས་ཞེ་པོ་ཤེས་ཀྱི་ཡོད་ན་ཆིའུ་ཏཱ་ཧྥུ་རང་ཏང་ནང་མ་བཅུག་ཡག་ག་རེད། ང་རྫོང་ཨུད་ཧྲུའུ་ཅི་ཡའོ་ལགས་དང་པུའུ་ཀྲང་ལིན་ཧྲང་མང་རྒྱབ་རྩ་ཡོད་པའི་གཞུག་གུ་ང་ད་དུང་ཏང་ནང་ཞུགས་མ་ཐུབ་དང་དཔོན་ཆེན་ཆགས་མ་ཐུབ་པའི་སེམས་ཁྲལ་ཡོད་རེད་པས་ཨ། ངའི་དམིགས་ཡུལ་ཡོངས་སུ་གྲུབ་དུས། ཁོ་ཆུ་ཏཱ་ཧྥུ་རླུང་རྟ་ཆག་རན་པའི་དུས་ཚོད་རེད། ད་དུང་ཀའོ་ཁའེ་ཤིན་དང་ལིང་ཧྲེང་ཅིན། ངས་རང་བཤད་ཡིན་ད། ང་དང་ཇོ་མོ་མེ། ལིང་ཧྲེང་ཅིན་ང་ཚོ་དེ་གཅེན་གཅུང་གསུམ་ཡིན། གལ་སྲིད་ཁོ་གཉིས་གནས་ས་སྡོད་མ་བཅུག་པ་ཡིན་ན། ངས་རང་གནས་ས་དེར་བཅུག་མེད། གལ་སྲིད་ང་ལམ་འགྲོ་མ་བཅུག་ན། རང་ཡང་སྐྱིད་པོ་ཡོང་རྩིས་མ་བྱེད། ཡོང་ང་། གཞུག་གུ་བལྟས་ཆོག་རེད། ཡོང་ང་། དེ་རིང་ཚང་མ་དེ་སྐད་བཏང་ཡ་དེ་དོན་དག་ཧ་ཅང་གལ་ཆེན་པོ་ཞིག་ཡ་ཡོད། རྫོང་ཨུའི་ཧྲུའུ་ཅི་ཡོ་ལགས་བྱམས་བརྩེའི་ཐུགས་ཁུར་འོག་དང་ས་ཞིང་བཅོས་བསྒྱུར་ལས་དོན་ཚོགས་པའི་ཧུར་བརྩོན་རེ་ཞུ་བྱས་པའི་འོག་རྫོང་ཨུའི་སྒྲིག་འཛུགས་པུས་བློ་མཐུན་གཅིག་རྒྱལ་ཁབ་ལས་བྱེད་ངོ་མར་བསྡུ་རྒྱུ་བྱས། ས་ཞིང་བཅོས་བསྒྱུར་ལས་དོན་ཚོགས་པའི་ནང་བཀོད་སྒྲིག་བྱེད་རྒྱུའི་ཐག་གཅོད་གནང་སོང་། ཁྱེད་གཉིས་གཉིས་ཀྱིས་ས་ཞིང་བཅོས་བསྒྱུར་ལས་དོན་ཚོགས་པའི་ནང་ལས་ཀ་ཧུར་ཐག་བྱས་ཙང་ང་དང་གྲོང་རྡལ་སྲིད་གཞུང་གིས་ཞིབ་འཇུག་བྱས་རྗེས། ཁྱེད་གཉིས་གཉིས་ནས་མི་གཅིག་གདམ་རྒྱུ་ཐག་བཅད་པ་ཡིན། ཁྱེད་གཉིས་བློ་འདོད་ཡོད་མེད། ང་བསམ་འཆར་ཤོད་དང་། ང་བྱེད་འདོད་ཡོད། ཡིན་ནའི། ལིང་ཧྲེང་ཅིན། རང་བྱེད་འདོད་ཡོད་པས། ང་ཨ་ཅག་དང་ཧབ་ཐོབ་རྒྱག་མེད། བློ་མཐུན་ཀྲང་ཤིན་གོ། ངས་རང་ལ་ངའི་བསམ་ཚུལ་ཡང་བསྐྱར་བཤད་ཚར། བློ་མཐུན་ཆོས་ཏཱ་ཧྥུ། ཁྱེད་རང་བསམ་ཚུལ་ནོར་འཁྲུལ་རེད། ད་ལྟ་ཁོ་གཉིས་མི་གཉིས་སུས་འགྲན་རྩོད་བྱས་མ་བྱས་གནས་ཚུལ་མ་རེད་ལ། ཁྱེད་རང་གིས་ཁོ་གཉིས་སུའི་ཚབ་བྱས་འགྲན་རྩོད་ནས་ཕྱིར་འཐེན་བྱས་མ་བྱས་གནས་ཚུལ་མ་རེད། ད་ལྟ་ངས་མི་སུ་བདམས་མ་བདམས་གནས་ཚུལ་རེད། ཁྱེད་རང་ངའི་ལས་ཀ་ཐེ་བྱུས་མ་གནང་རོགས། གལ་སྲིད་དེ་འདྲ་ཡིན་པ་ཡིན་ན་ང་ཚོ་སྐད་བཏང་བྱས་ག་རེ་བྱེད་ག། རང་སོ་སོས་ཐག་བཅད་ན་ད་ག་རོགས། ལིང་ཧྲེང་ཅིན་དང་ཇོ་མ་མེ། དེའི་སྒང་ལ་ཡང་ཁྱོད་གཉིས་ས་ཞིང་བཅོས་བསྒྱུར་ལས་དོན་ཚོགས་པའི་ནང་ཞུགས་པ་ནས་བྱས་ཀྱི་ལས་ཀའི་རྣམ་འགྱུར་དང་། ངས་ཁྱོད་གཉིས་ལ་ཡང་བཞག་པའི་གདེང་འཇོག་བྲིས་ཡོད་རེད། བྱས་ཙང་། ད་རེས་ཀྱི་རྒྱལ་ཁབ་ལས་བྱེད་པའི་རྟོག་ཞིབ་ཚད་གཞི་འདི། ངས་བཤད་པ་བརྩི་གི་རེད་ཟེར་ནས་འགྲིག་གི་རེད། རང་བསམ་པ་རང་སུ་ཡིན་བསམ་གྱི་འདུག་ང་ས་ཞིང་བཅོས་བསྒྱུར་ལས་དོན་ཚོགས་པའི་ནང་ཞུགས་ཡག་རང་ཆེད་དུ་མིན། གྲོང་རྡལ་དང་མང་ཚོགས་ཀྱི་ཆེད་དུ་ཡིན། རང་གིས་དང་པོ་ས་ག་བྱས། ངས་རང་བཤད། ང་ངའི་གཅུང་མོ་དང་ཧབ་ཐོབ་རྒྱག་མེད། མ་གཞི་ནས་རང་གིས་བདམས་ན་ང་ཞུགས་མེད། ལིང་ཧྲེང་ཅིན། མ་སྡོད་ཤིག། ངའི་ཨ་ཅག་གིས་བཤད་པ་འགྲིག་སོང་། ང་ཚོ་ས་ཞིང་བསྒྱུར་བཅོས་ལས་དོན་ཚོགས་པའི་ནང་ཞུགས་ཡག་དེ་རྒྱལ་ཁབ་ཀྱི་ལས་བྱེད་པ་ཆགས་ཡག་ཆེད་དུ་མིན། བྱས་ན་མཉམ་དུ་བྱེད། མ་བྱས་ན་མཉམ་དུ་བྱེད་ཀྱི་མེད། ང་ཨ་ཅག་དང་ཧབ་ཐོབ་རྒྱག་འདོད་མི་འདུག། རང་ད་སྡོད་ཤིག། རང་དེ་འདྲས་རྒྱལ་ཁབ་དབང་ཆར་ཕོག་ཐུག་དང་མཐོང་ཆུང་བྱེད་ཀྱི་ཡོད་རེད། ང་རྒྱལ་ཁབ་ལས་བྱེད་མ་བྱས་ན་ཁྲིམས་ནས་འགལ་བ་རེད་པས། རྒྱལ་ཁབ་ཆེད་དུ་ལས་ཀ་བྱེད་འདོད་མེད་ཟེར་འདི་ཁྲིམས་འགལ་རེད། བྱས་ན་རང་གིས་ངའི་ཁྱོ་གའི་ལས་ཀ་ཕོག་བྱས། ངའི་ཁྱོ་ག་རྒྱལ་ཁབ་ལས་ཀ་བྱེད་མ་བཅུག་ཡ་དེ་ཁྲིམས་ནས་འགལ་མ་རེད་པས། ཁོའི་རྣམ་འགྱུར་དེ་གཅིག་ལྟོས་དང་། ཞེ་པོ་ཅིག་ཡིན་མདོག་མདོག་བྱེད་ག་བྱས། ཁོང་ཁྲོ་རྒྱས་བཅུག་ཤོག། ཁོས་རྒན་ཀའོ་ལགས་ཀྱི་ལས་བྱེད་མིང་ཐོ་ཕོག་ད་དུང་ངའི་ཅོ་ཅོ་ལ་རྫིག་པོ་བྱེད་ག་བྱས། དཔོན་པོ་ཐོབ་ཞེ་པོ་ཅིག་ཡིན་བསམ་པ་འདྲ། ཡ། རང་འགྱོད་པ་སྐྱེ་གི་མི་འདུག་གས། འགྱོད་པ་སྐྱེས་ན་ང་ཕག་མོ་རེད། གལ་སྲིད་འགྱོད་པ་སྐྱེས་ན་ང་ཡང་ཕག་མོ་རེད། ཡ། མནའ་སྐྱེལ་དོ། འགྲོ། སྲུ་མོ། སྲུ་མོ་རང་དེ་འདྲའི་བཟོ་ལྟ་ཆེ་ལ། ཨ་མ། སྲུ་མོ། ཡ། ཏཱ་ཧྥུ་མཉམ་དུ་མེད་པས། རང་གིས་ཏཱ་ཧྥུ་ཚུར་སྐད་བཏང་བྱས་རྟེན་འབྲེལ་གྲ་སྒྲིག་ཡག་པོ་བྱུང་མེད་ལྟ་རུ་བཅུག་ཉན་མིན་པས། ཏཱ་ཧྥུ་བློ་འདོད་མེད་པ་ག་བྱེད་ཡ་ཡོད་རེད། ང་ཚོའི་ནང་བསྡད་ལས་ཀ་ནི་ཅི་ཡང་བྱེད་ཀྱི་མ་རེད། ཨ་ཙི། མ་གཞི་ཏཱ་ཧྥུ་ང་ཚོའི་ནང་བསྡད་ཀྱི་ཡོད་རེད། ཏཱ་ཧྥུ་ང་ཚོའི་ནང་ལ་དཀོན་པའི་མག་པ་མ་རེད་པ། རང་སྐད་ཆ་དེ་འདྲའི་ད་བཤད་རྒྱུ་ཨ་ཡོད། སྲུ་མོ། ངའི་ཅོ་ཅོ་སོ་སོ་ཡོང་གི་མེད་ཟེར་གི། ཅོ་ཅོ་གིས་ཁོང་ཚོ་བྱང་ཕྱོགས་ལུགས་སྲོལ་ཅིག་ཡོད་རེད། ཆང་སའི་རྟེན་འབྲེལ་གོང་གི་ཉིན་མོ་དེ། མག་པ་མནའ་མའི་ནང་ཡོང་ཆོག་མ་རེད་ཟེར་གི། སུས་ཟེར་གི་འདུག། ང་སླེབས་ཡོད། ཏཱ་ཧྥུ། ཨ་མ། ཡ། ཏཱ་ཧྥུ་རང་སྡོད་དང་། ད་དུང་བློ་ལ་མ་བབས་པའི་ས་འདུག་ན་ཁ་ཐུག་ཤོད་དང་། བློ་ལ་བབས་སོང་། བློ་ལ་དཔེ་ཡག་བབས་སོང་། ཨ་མ། དཀའ་ལས་ཁག་སོང་། ཅོ་ཅོ། ཨ་ཙི། ཨ་ཅག་ཅོ་ཟེར་ལབ་དགོས་རེད། ཅོ་ཅོ། འདུག་སེ་བལྟས་དུས་ཁྱེད་ཀྱིས་མ་སྤྲད་པ་ཡིན་ན། ཕལ་ཆེར་ཁ་དེ་འགྱུར་ཐུབ་ས་མ་རེད། ཡ། ལེན་དང་། ཨ་ཅག་ཅོ་ལགས། འོ་ཡ། ད་རྩེད་མོ་རྩེ་ག་རྒྱུགས། ཧ། འགྲིག་ག། རང་གིས་ངའི་གཅུང་པོ་འདུག་སེ་བསླུ་བྲིད་བྱེད་ཀྱི་ཡོད་པས་ཨ། ཡོང་ང་། བྱས་ངའི་གཅུང་པོ་རང་རྩིས་སྤྲད་ཡིན་ད། ང་ཡར་ལངས་ཁྱེར་ས་མ་རེད་ཤག། རྙོག་དྲ་རིལ་རིལ་རེད་ཤག། ཡོང་ང་ཡོང་ང་། ངས་བཅུན་གོ། དམག་མི་མང་པོ་འདི་འདྲ་ཁྲིད་ཐུབ་ནི་མེད་པ་ཨབ་ཕྲུག་ཅིག་ད་བཅུན་མ་ཐུབ་ཡ་ག་རེ་ཡོད་པ། ཨ་ཅག་ཇོ་མོ་མེ། ཨ་ཅག་ཇོ་མོ་མེ། དོན་དག་ག་རེ་ཡོད། ཨ་ཅག་རང་པ་ཕ་ལོག་སླེབས་ཤག། དངོས་གནས་ཨེ། ཡང་ཆ་ཐོག་ང་རྒྱལ་སྒོ་འཛུལ་འགྲོ་ཡིན། ད་ལྟ་དྲང་པོ་དང་སྐད་ཆ་བཤད་ཀྱི། སྟབས་ཡག་སོང་། ངའི་བསམ་པར་པ་ཕ་ལོག་ཐུབ་མ་རེད་བསམ་བྱུང་། པ་ཕ། ཨ་བོ། ལོག་ཡོང་པས། པཱ་ལགས། རང་། རྡོ་རྗེ་ང་སྤྲད་ད། རང་། ང་ཆུ་ཏཱ་ཧྥུ་ཡིན། ཁྱེད་རང་གི་མག་པ་ཡིན། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་འོ་ཙི་རང་ཟ་སྟངས་འདི་འདྲའི་ལྟོས་དང་། ཁྱེད་ཟུར་དགོས་འདུག་གས། ཨ་ཅག་སང་ཉིན་ཡང་སྔ་མོ་ནས་ལངས་དགོས་རེད། ང་གཉིས་ལོག་འགྲོ། ཨ་ཙི། ལག་ཕྱིས་ཐེབས་ཆག་ཅིག་རེད་པ། ནག་ཁུང་འདི་འདྲའི་ནང་འཚོལ་ཡོང་མ་རེད། ད་འགྲོ། རང་གིས་ག་རེ་ཧ་གོ་གི་ཡོད། ལག་ཕྱིས་དེ་རྒན་ཀའོ་ལགས་ཀྱིས་ང་ཉོས་ཀྱོག་རེད། ཡང་རྒན་ཀའོ་ལགས་རྒན་ཀའོ་ལགས། རྒན་ཀའོ་ལགས་མ་གཞི་བསམ་ཡ་མེད་འདྲ། རང་ལས་བསམ་རྒྱུ་ཆོག་ཏག་ཧྥུ་ལས་མེད་པ། ཝེ། ག་པར་ཡོད་པ། ག་པར་ཡོད་པ་ཡིན་སི་ད། ཝེ། ཕ་གིར་ལྟོས་དང་། མོ་རང་གསོན་པོ་བསྡད་ཡོད་པ་འདྲ། ང་ཚོ་མུ་མཐུད་གཅེན་གཅུང་གསུམ་རེད། ཨ་ཅག་ཨ་ཅག་རང་ག་པར་ཡོད། རང་མར་ཐོན་ཤོག་དང་། ཨ་ཧྥུང་ཆང་ས་རྒྱབ་དུས་རང་ཡོང་མེད་པ། ང་ཆང་ས་རྒྱབ་དུས་རང་ཡིན་གཅིག་ཡོང་དགོས་ཡོད། སྐད་མ་རྒྱབ། ཆོག་ཏག་ཧྥུ་གིས་གོ་གི་རེད། རང་ལྐུགས་པ་ཡིན་པས། གནས་ཚུལ་དེ་ང་གཉིས་ཀས་མ་གཞི་ཤེས་ཀྱི་མ་རེད་པ། ང་རང་གཉིས་ཀས་མ་བཤད་ན་སུས་ཧ་གོ་གི་རེད། ངས་རང་བཤད་འོ། ཉིན་མོ་དེ་རིང་ནས་བྱས་སུ་གཅིག་གིས་བཤད་ཆོག་མི་ང་། ངས་རྒན་ཀའོ་ལགས་ལ་བཤད་མེད། རང་གིས་ངའི་ཅོ་ཅོ་ལ་བཤད་མ་ཡོང་ཨ། བཤད་མ་བཤད་མ་རང་སྲོག་མགོ་ཐུག་མ་རེད། ག་འདྲས་བྱས་ནས་ཨ་ཅག་གསོན་པོ་བསྡད་ཡོད་མེད་ཧ་གོ་ན་ད་ག་འགྲིག་རེད། མོ་རང་ག་པར་བསྡད་ཡོད་ནའི་ཁྱད་ཡོད་མ་རེད། རྒན་ཀའོ་ལགས། སྔ་པོ་འདི་འདྲས། རང་ལྟོགས་རེད་བསམ་བྱུང་། ཆང་སའི་རྟེན་འབྲེལ་ཅིག་རེད་པ་ནི། རང་ཡང་ཉིན་འགྲོ་ག་མ་འགྲོ་ག་ང་ད་དུང་སློབ་ཚན་ཡོད། ངས་འགྲོ་གི་མེད་ན་ལབ་མེད། མཚན་གང་སྐད་དྲིས་ནས་འགྲོ་གི་ཡིན་ཟེར་གྱི་མི་འདུག་གོ། གལ་སྲིད་ངས་མ་ཕྱིན་ན། བྱས་ན་རང་ཨ་ཅེ་གསར་པ་ཞིག་རང་བློས་བཟོད་འདུག་གས། བུ་ཁོག་པ་ཆུང་ཆུང་དེ་འདྲས་དང་མི་ཚེ་སྐྱེལ་དགོས་བྱུང་ན་ཨ་ནི་ཨར་བསྟན་ས་མ་རེད། ངས་འགྲོ་གི་མེད་ན་ལབ་མེད། ཕྱི་ཙམ་ཡོང་གོ། སློབ་ཚན་གཉིས་པ་གྲོལ་ནས་ཡོང་གོ། རང་ལ་སྐད་ཆ་དྲང་པོ་བཤད་འོ། གལ་སྲིད་རང་མ་ཕྱིན་ན་ངའི་ཨ་ཅག་གིས་ཏན་ཏན་ང་ཟ་གི་རེད། ཨ་ཅག་གིས་ང་མ་བཟས་གོང་ལ། སྔོན་ལ་ངས་རང་ཕར་བཟས་འོ། འགྲིག་ག་རང་གིས་སྔོན་ལ་ང་མ་བཟས་གོང་། སོ་སོའི་གྲོད་ཁོག་རྒྱགས་ཚད་ཀྱང་། ཤེས་མི་ཤེས་རང་རྒྱགས་ཆེ་མདོག་ཆེ་བྱེད། ཡ། ཚང་མ་ཟོ། ང་གཅིག་གིས་འགྲིག་པ། ང་སློབ་ཚན་འཚོགས་འགྲོ་གི་ན། ག་ལེ་རྒྱུགས་ལ། དེ་རིང་། བློ་མཐུན་ཆོས་དག་ཧྥུ་དང་བློ་མཐུན་ཇོ་མ་མོ་ཡི་གི་བཀྲ་ཤིས་པའི་ཉིན་མོ་རེད། བློ་མཐུན་ཆོས་དག་ཧྥུ་གི་བསམ་འཆར་བྱས་པ་ཡིན་ན་རྟེན་འབྲེལ་མཛད་སྒོ་དང་ཐུགས་སྤྲོ་ཡིན་གཅིག་སྟབས་བདེ་བྱེད་གསུང་གི། ཡིན་ནའི་ང་ཚོ་བྱེད་སའི་མི་ལ་བྱེད་སའི་མིའི་ལུགས་སྲོལ་ཡོད་རེད། ཚལ་ཁ་གྲངས་ཉུང་ཉུང་ཡིན་ནའི་ཐུགས་མཉེས་པོ་བྱས་མཆོད་དགོས། ཁ་ལག་བྲོ་བ་སྐྱོ་ཙམ་ཡོད་ནའི་གང་མང་མང་མཆོད་དགོས། ཚང་མས་གསུངས་དང་རེད་མ་རེད། ང་ཚོས་བཟའ་ཚང་གཉིས་མི་ཚེ་ག་གེ་འཁྱོལ་ནས་ཕྲུ་གུ་གང་མགྱོགས་སྐྱེས་པའི་རྟེན་འབྲེལ་ཞུ་གི་ཡིན་ད། ཐུགས་རྗེ་གནང་གྲོང་དཔོན་འདུག་ལ། དེ་འདྲས་ན་ངས་ཞབས་དག་བརྒྱབ་རྗེས་ཁྱེད་རང་གཅིག་རྒྱག་ང་གཅིག་པོར་རྒྱག་ན་ག་པར་འགྲིག་རེད། ཁྱེད་གཉིས་བཟའ་ཚང་གཉིས་ཀས་ཚང་མ་རྒྱག་དགོས་རེད་ད། ཡིན་ད། ཡ། ཡིན་ད་ཡིན་ད་ཡིན་ད། ཡ་ཚང་མ་རྒྱག་ཡིན་ད། ཡིན་ད། ཡིན་ད་ཡིན་ད། པཱ་ལགས། ཡིན་ད། གྲོགས་ཁ་ཤས། ལྷན་རྒྱས་ཚང་མ་ལ་ཡག་པོ་བྱོས་ཨ། ངས་གང་རྒྱག་ཡིན་ད། ཡ་ཡ། འོ་ཙི་ད་ག་ཚོད་རེད། ག་ཚོད་རེད། ག་ཚོད་རེད། ཚིག་མ་ཟ་ཚིག་མ་ཟ། རང་ག་ཅིག་ཡོད། ཚིག་མ་ཟ། ངས་རྐང་བཙུགས་བྱས་བྱས་མེད། རང་གིས་རྐང་བཙུགས་བྱས། མོ་རང་གིས་རྐང་བཙུགས་ནས་བྱེད་རྒྱུ་མ་རེད། ཀྲོང་ཡན་ཀྲང་ལགས། གལ་ཡོད་མ་རེད། མར་བཞུགས་བྱས་མཆོད་དང་། ཡ་ཁྲོ། ལྷན་རྒྱས་མཉེས་པོ་བྱས་མཆོད་ཨ། ཡིན་ད་ཡིན་ད་ཞབས་ཏོག་ཡིན་ད། ཝ་ཡ། ད་ལྟད་མོ་ག་ཚང་མ་ལ་ལས་ཀ་བྲེལ་བ་ཚ་པོ་རེད། ཧྲི་ཆུ་ལགས། གྲོང་སྡེའི་ལས་ཀའི་ཐད་ཁྱེད་རང་ཐུགས་ཁྲལ་མ་གནང་། རྗེས་ལུས་ཐེབས་མ་རེད། ཨོ། ང་ཡིད་ཆེས་ཡོད། རྫོང་ཨུའི་ཧྲུའུ་ཅི་ཡོའུ་ལགས་ཀྱིས་ཆེད་མངགས་བློ་མཐུན་ཀྲང་ཤིན་གོ་འགོ་ཁྲིད་ཚོགས་ཆུང་ནང་བཀོད་སྒྲིག་གནང་བ་རེད། བྱས་ཙང་རྗེས་མ་ཁྱེད་གཉིས་ཡིན་གཅིག་མཉམ་ལས་ཡག་པོ་བྱེད་དགོས་རེད། བསམ་འཆར་མ་མཐུན་པ་བྱུང་ན་ཕན་ཚུན་སྤེལ་རེས་མང་བྱེད། སྦས་སྦས་གསང་གསང་འདི་འདྲ་བྱེད་དགོས་མ་རེད་ད། གོ་བྱུང་ངས། ཧྲི་ཆིའུ་ལགས་ཀྱི་ཚབ་བྱེད་དྲགས་སོང་། ཧྲུའུ་ཅི་ཡོའུ་ལགས་ཀྱིས་ང་ཚོ་བཀོད་སྒྲིག་གནང་ཡ་དེ་དགོངས་པ་རྒྱ་ཆེན་པོ་ཞེ་དྲག་བཞེས་པ་རེད། ས་ཞིང་བཅོས་སྒྱུར་ལས་དོན་ཚོགས་པ་བཙུགས་ཡ། གསེར་གྱི་འཚོལ་ཞིབ་རུ་ཁག་བཙུགས་ཡ། ད་དུང་སློབ་གསོའི་སྐོར་ཞིབ་པའི་སྐོར། གནད་དོན་འདི་གའི་གང་ཅིའི་ཐད་ལ་ཡིན་ནའི་དུས་ཚོད་འགོར། རྩོད་པ་རྒྱག་ཡ་དུས་ཚོད་ག་པར་རེད། རང་ཧྲུའུ་ཅི་ཡོའུ་ལགས་སྤྱན་གསལ་རེད་བ། རྗེས་མ་བསམ་ཚུལ་དང་འགལ་བ་ར་བྱུང་ན་སུན་སྣང་མ་བྱེད་རོགས། ཚང་མ་གསར་བརྗེའི་ལས་ཀ་བྱེད་མཁན་རེད། བསམ་འཆར་མ་མཐུན་པ་དང་ཕན་ཚུན་འགལ་ཟླ་བྱུང་ནའི་རྒྱུན་ལྡན་གྱི་གནས་ཚུལ་རེད། བྱས་ཙང་ཡིན་གཅིག་ཕན་ཚུན་སྤེལ་རེས་བྱེད་དགོས་རེད། འོ་ཡ། ད་མང་པོ་བཤད་གི་མེད། ང་གཉིད་འགྲོ་གི་ཡིན་ད། སྤྱན་གསལ་ཆེན་པོ་འགྲོ། ག་རེ། རང་ཡང་འགྲོ་སྙིང་འདོད་འདུག་གས། ཕང་ཅི་ལ། རང་ཏང་ཡོན་མིན་པ། ཏང་ཡོན་ཡིན་ན་ག་རེ་རེད། ཏང་ཡོན་ཡིན་ན་དམིགས་བསལ་བྱས་ཆོག་གི་རེད་པས་ཨ། འདི་ག་རེའི་བསམ་བློ་རེད། ག་རེ། རང་བསམ་འཆར་ཡོད་པས། བསམ་འཆར་ཡིན་ན་རྫོང་ཨུའི་ཧྲུའུ་ཅི་ཡོའུ་ལགས་ལ་ཞུ་བ་བཞིན་ད་ག་རེད་པ། རང་གིས་ཡི་གེ་བསྐུར་མྱོང་མེད་པ་ནི་མ་རེད། ཨ་ཧྥུ། དཀའ་ལས་ཁག་གི་འདུག་གས། དཀའ་ལས་ག་འདྲ་ངལ་གསོ་རྒྱོབ། ཁག་མི་འདུག་རྗེས་མ་རིའི་སྒང་ལ་ཚང་མ་སྟོན་ཐོག་དང་ཚལ་བཏབ་རྒྱུ་ཞུ་ན། ངའི་གཟུགས་པོའི་སྒང་ལ་ནུས་ཤུགས་ཡང་ཁེངས་བསྡད་ཀྱི། འོ་རེད་བསམ་མོ། ཕ་གིར་ས་སྟོང་ཞིག་འདུག་ངས་འདིའི་ནང་ལ་ཐང་ཤིང་གི་ཚལ་མང་པོ་ཞིག་མཐོང་བྱུང་། ད་དུང་རྡོ་མང་པོ་ཞིག་བསྒྲུགས་བྱས་བསགས་བྱས། རྗེས་མ་150་སྟེང་ཐོག་ཁང་ཆེན་པོ་ཞིག་རྒྱག་གི་ཡིན། ཨ་ཧྥུ། སྲུ་མོས་རང་ལ་ཧང་སང་གི། སྔོན་མ་འདི་འདྲའི་བསམ་བློ་ཡུལ་ལ་འཁོར་མྱོང་མེད། ངས་འདིའི་སྐོར་ད་ལྟ་བར་དུ་སུ་གཅིག་ལ་བཤད་མྱོང་མེད། རྒན་ཀའོ་ལགས་ཀྱིས་ང་150་སྟེང་ཐོག་ཁང་བརྒྱབ་ཐུབ་པ་ཡིད་ཆེས་ཁྱོན་ནས་བྱེད་ཀྱི་མི་འདུག་བུས་སྒྲུབ་ཐུབ་ན་མེད་པ་བུ་མོས་སྒྲུབ་མ་ཐུབ་ག་རེ་ཡོད་རེད། ང་དེ་འདྲ་ལ་ཡིད་ཆེས་མེད། འོ་རེད། སྲུ་མོས་རང་རོགས་པ་བྱེད་འོ། རང་ཨ་ཅག་ལོ་ལེགས་སོང་ན་ང་ཚོ་གསུམ་མཉམ་པོ་བྱེད་དོ། བསམ་པའི་ཡུལ་ལ་འཁོར་མྱོང་མེད། ཨ་ཧྥུ། རང་ག་རེ་བྱས་སོང་། དཀའ་ལས་ཁག་ཙམ་མེད་འགྲོ། ཨ་ཧྥུ། རང་ལ་གཟུགས་པོ་ཁོམ་མེད་འགྲོ། ཁྱོད་ཚོས་དེ་འདྲས་བྱེད་རྒྱུ་ཡོད་མ་རེད། ཨ་ཅེ་ཀྲའོ་ལགས། འདི་རྫོང་ཨུའི་ཐག་གཅོད་རེད་ད། རྫོང་ཨུ་གིས་ང་ཚོའི་སློབ་གྲྭར་རྒྱུས་མངའ་ད་ག་ཙམ་མེད་པ། ངས་ད་ལྟ་རང་ལམ་སང་ཡི་གེ་བྲིས་རྗེས་རྫོང་ཨུ་ལ་གནས་ཚུལ་སྙན་སེང་ཞུ་གི་ཡིན། མོས་མཐུན་མེད། ང་མོས་མཐུན་རྩ་བ་ནས་མེད། ཨ་ཅེ་ཀྲའོ་ལགས། ཁྱེད་རང་ཏང་ཡོན་རྒན་གྲས་ཤིག་རེད་ད། རྫོང་ཨུའི་ཐག་གཅོད་ལ་ཡ་སེམས་ཐག་གཙང་བཅད་ཀྱིས་ལག་བསྟར་བྱེད་དགོས་རེད། རང་གིས་རྫོང་ཨུ་ཁྱེར་བྱས་ང་གླེང་རྒྱུ་ཞོག་ཤིག་ཁོང་དགེ་རྒན་བཟང་པོ་ཅིག་རེད། ལྷག་བསམ་ཟོལ་མེད་ཀྱི་དགེ་རྒན་བཟང་པོ་ཅིག་རེད། སུ་ཡིན་ནའི་འདྲ། རྫོང་ཨུའི་ཐག་གཅོད་ལ་ཡ་ལྷག་བསམ་ཟོལ་མེད་ཀྱིས་ལག་བསྟར་བྱེད་དགོས་རེད། ང་ཚོ་འགྲོ། སློབ་ཕྲུག་ཚོ། རྒན་ལགས་ང་ཁྱེད་ཚོ་ཡ། སུས་སྐད་གསང་མཐོན་པོས་ཀློག་ནས། དེའི་བྱ་དགའ་སྤྲད་ཡིན་ཟེར་ལབ་ཡིན། ད་ཡིན་ན། ཁྱེད་ཚོ་ཚང་མས་ཡག་པོ་ཞེ་པོ་ཅིག་ཀློག་གི། བྱ་དགའ་འདང་ཡ་མི་འདུག་ད་ག་འདྲས་བྱེད་དགོས་རེད་ཨ། རྒན་ཀའོ་ལགས་ཀྱིས་ཁྲམ་པ་གསུང་གི། རྒན་ལགས་ཀྱིས་ཁྲམ་པ་བཤད་མ་རེད། ཁྱེད་ཚོ་ཚང་མ་གཅིག་ལས་གཅིག་གྱོང་ང་། ད་ལྟ་རྒན་ལགས་ལ་དཀའ་ངལ་འཕྲད་སོང་། འདུག་སེ་བྱེད། སུས་རྒན་ལགས་ལ་དཀའ་གནད་སེལ་ཐུབ་ནས་བྱ་དགའ་དེ་རྒན་ལགས་ཀྱིས་མི་དེ་ཡར་སྤྲད་ཀྱི་ཡིན། ཡོང་གི་འདུག་གས། ཀའོ་ཁ་ཤིན། ང་དེའི་སློབ་ཚན་ཁྲིད་ཀྱི་ཡོད། མར་ཐད་རོགས་གནང་། ད་རང་སློབ་ཚན་ཁྲིད་དགོས་མ་རེད། རྫོང་ཨུས་བཀའ་བཀོད་གནང་བ་ནང་བཞིན་ཟླ་མཇུག་གོང་ལ་ཡ་ཟུར་ཞུགས་དགེ་རྒན་གཙང་བཤེར་མཐའ་གཅིག་ཏུ་བྱས་རྗེས་མི་དམངས་དགེ་རྒན་དཔུང་ཁག་གི་ཆུ་ཚད་འགན་སྲུང་བྱེད་དགོས་ཀྱི། ཁ་གསལ་བཤད་པ་ཡིན་ན་ད་ལྟ་ནས་འགོ་འཛུགས་བྱས། རང་ཕྱིར་ལོག་བྱས་པ་རེད། ངས་ཚོགས་ཐེངས་ཆ་ཚང་ཚོགས་བཅུག་རོགས་གནང་། ཀའོ་ཁ་ཤིན། ད་རང་འཇོན་མདོག་མ་བྱེད། དེ་རང་དགོས་ཡ་ཡོད་མ་རེད། རང་སློབ་གྲྭ་ནས་ཁ་བྲལ་རྗེས་ནང་ལ་ཕར་ལོག་རྒྱུགས། ངའི་སློབ་ཕྲུག་སློབ་ཚན་དུས་ཚོད་བཟུང་སྤྱོད་ཞེ་དྲག་མ་གནང་རོགས། མར་ཐད་རོགས་གནང་། མི་རང་ཡིན་ན་འདི། ཡ་ཡ་ཡ། ཡ། རང་ག་ཅི་ཡོང་། རྒན་ཀའོ་ལགས་ཀྱིས་སློབ་ཕྲུག་སློབ་ཚན་དུས་ཚོད་བཟུང་སྤྱོད་མ་བྱེད་རོགས་གསུངས་སོང་ང་། མར་རྒྱུགས་མར་རྒྱུགས་མར་རྒྱུགས། མར་རྒྱུགས་བྱས། མར་རྒྱུགས། རྒན་ཀའོ་ལགས། ཡ་ཆོག་མ་རེད། མུ་མཐུད་སློབ་ཚན་ཁྲིད། ངས་དེ་སྲུང་གོ། སུས་འཛུལ་སོང་བལྟས་གོ། སློབ་ཕྲུག་ཚོ། ཤུགས་རྐྱེན་མ་ཐེབས་བྱེད་ཤིག་འདི་རྒན་ལགས་ང་ཁྱེད་ཚོ་ཁྲིད་ཡག་མཐའ་མཇུག་སློབ་ཚན་དེ་ཡིན་གྱི་རེད། ཁྱེད་ཚོ་ཚང་མ་ཡག་པོ་འདུག་མི་མེད་རུང་ངོ་འདྲ་ཚང་མ་ཡག་པོ་འདུག་ཚང་མ་བྱ་དགའ་དགོས་ངེས་རེད། ཡིན་ནའི་རྒན་ལགས་ཀྱིས་ད་རིང་བྱ་དགའ་ཁྱེར་ཡོང་འདང་མ་སོང་། སློབ་ཚན་གྲོལ་བའི་རྗེས་ལ་ཡ། པན་ཀྲང་གིས་སྦྱོང་དེབ་དེ་ག་སློབ་ཕྲུག་ཚང་མར་སྤྲད་འགྲོ། སྦྱོང་དེབ་མ་རག་མཁན་སློབ་ཕྲུག་ཚོ། རྒན་ལགས་ཀྱིས་གཞུག་གུ་ཡིན་གཅིག་ཁ་གསབ་བྱེད་ཀྱི་ཡིན། མ་ཟད། སློབ་ཕྲུག་མི་རེ་ངོ་རེ་ཚང་མ་བྱེད་བྱས་ཆོག་ཀའོ་ཁ་ཤིན་ད་ཆོ་མེད་མ་ཤོད་བྱས། ཁ་བཙུམ། ཤེལ་སྒྲིག་སྟེགས་བུ་འདི། རྒན་ཀའོ་ལགས་དམག་ས་རེད། དམག་མ་ཚར་གོང་ལ་ཡ། ངས་ཕྱིར་འཐེན་བྱེད་སྲིད་ཀྱི་མ་རེད། སློབ་ཕྲུག་ཚོ་ཡར་ཞིག་ཡིན། དྲིན་ཆེན་ཕ་མའི་སྐྲ་ལོ་དཀར་པོར་གྱུར། འདུས་བྱས་མི་རྟག་འཇིག་རྟེན་ཆོས་ཉིད་ཡིན། དགའ་བའི་དུས་སུ་སློབ་མ་ཚོགས་ནང་ན། དལ་འབྱོར་ལུས་ལེན་ཀྱང་སྙིང་པོ་མེད། ཨ་མའི་བུ་ལ་ཡོན་ཏན་ཡོད་གྱུར་ན། བྱང་ཐང་སྟོང་པར་རྟ་ཕོ་རྒྱུག་མཆོག་ཡིན། མཚན་དང་སྙན་གྲགས་ཡོངས་སུ་རྒྱས་པའི་དུས། རྒྱུ་དང་ནོར་གྱི་ལོངས་སྤྱོད་རྫོགས་མཐའ་མེད། དགེ་བའི་བཤེས་གཉེན་ཕ་མ་དབྱེར་མེད། ཕ་མ་དབྱེར་མེད། དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་ཕ་མ་དབྱེར་མེད། ཕ་མ་དབྱེར་མེད། དགེ་བའི་བཤེས་གཉེན། དྲིན་ཆེན་ཕ་མའི་སྐྲ་ལོ་དཀར་པོར་གྱུར། འདུས་བྱས་མི་རྟག་འཇིག་རྟེན་ཆོས་ཉིད་ཡིན། རྒན་ཀའོ་ལགས། བློ་མཐུན་ལིང་ཧྲན་ཅིན། ད་སེམས་སྐྱོ་གི་མ་རེད། རང་ང་གཅིག་ལྟོས་དང་། ད་ང་གྲུབ་པ་ཉམས་ལེན་ཐོབ་བྱས། སེམས་སྐྱོ་ཡ་གང་མི་འདུག་ཁུངས་ལུང་མེད་པའི་འཇིག་རྟེན་འདི། ངའི་སེམས་པ་སྐྱོ་བ་མཚོན་ཡ་ཡོད་མ་རེད། ངས་ཧ་གོ་གི། མི་གཅིག་གིས་ང་ཕམ་ཉེས་དང་སྡུག་པོ་བཏང་དགོས་བསམ་བྱས་བསྡད་ཡོད་རེད། ཡིན་ནའི་ང་སུ་རེད། ང་ཀའོ་ཁའི་ཤིན་རེད་པ། རང་བློ་བདེ་པོ་བྱེད། མཐའ་མཇུག་སླེབས་དུས་རྒྱལ་ཁ་འདི་ཏན་ཏན་ང་ཐོབ་ཀྱི་རེད། རང་གིས་ཟེར་མི་དེ་སུ་རེད། རང་གི་ཅི་ཅོག་ཆའུ་ཏའོ་ཧྥུ་ཕར་ཕུད། ད་དུང་མི་སུ་ཡོད་རེད། རང་གི་མདུན་ལས། ངས་བཤད་ཡག་ད་ག་ཡིན། ངས་སྔོན་མ། ཆའུ་ཏའོ་ཧྥུ་ལ་ཁོང་ཁྲོ་ཙམ་ཡིན། ད་ལྟ་ངས་མི་དེ། མཐོང་ཆུང་དང་འཕྱ་སྨོད་བྱེད་ཀྱི་ཡོད། ངས་ད་དུང་མི་དེ་སྤྱང་གྲུང་ལྡན་པ་ཞིག་ལ་བརྩི་གི་ཡོད། ང་གནོད་སྐྱེལ་དུས་རྟག་པར་ཐབས་ཤེས་གསར་པ་བཏང་དགོས་ཀྱི་ཡོད། ད་རེས། མངོན་གསལ་ཚ་ཐག་ཆོད་མི་འདུག་ག་བླུན་རྨོངས་རང་རེད། བླུན་རྨོངས་ཚ་ཐག་ཆོད་པ་རེད། རང་གིས་ཏན་ཏན་ཚོད་དཔག་བྱས་ནོར་བ་རེད། ངའི་ཅི་ཅོག་མི་དེ་འདྲས་མ་རེད། ཆའུ་ཏའོ་ཧྥུ་ཐོན་ལོང་མེད་པ། ང་ལམ་སང་ཕྱིར་ལོག་བྱས་པ་རེད། ཆའུ་ཏའོ་ཧྥུ་མེད་ན་སུ་རེད་ཨ། ཕྱིར་ངས་རྫོང་ལ་ཅི་ཅོག་འཚོལ་བྱས་སྐད་གསལ་པོ་དྲིའོ། གལ་སྲིད་ཅི་ཅོག་མི་དེ་འདྲས་ཡིན་ན་ངས་ཐར་པ་བཏང་མེད། ཧ་ཙི། འགྲོ་མ་རེད་འགྲོ་མ་རེད། ཆའུ་ཏའོ་ཧྥུ་ག་ཞུ་ཐེངས་གཅིག་ལ་ང་རིག་རྩིས་བྱེད་ཀྱི་ཡོད་རེད། ཡིན་ནའི། ངས་མ་རིག་བྱས་ཡིན་གཅིག་བསྡད་ཐུབ་བྱེད་ཀྱི་ཡིན། ཆའུ་ཏའོ་ཧྥུ་ག་དེ་ཡ་གང་བྱས་བྱེད་ཆོག་གི་རེད། ཧྲང་ཧའེ་རྫོང་ལ་གང་བྱས་བྱེད་ཐུབ་མ་རེད་པ། ལུང་ཡན་ལ་གང་བྱས་བྱེད་ཐུབ་མ་རེད། ཧྥུ་ཅན་ལ་གང་བྱས་བྱེད་ཐུབ། ཀྲུང་གོ་ཡོངས་ལ་གང་བྱས་བྱེད་ཐུབ་མ་རེད། ད་ལྟ་ཀྲུང་གོ་ཡོངས་ལ་དགོས་ཡ་སློབ་གསོ་རེད། ང་ག་པར་ཕྱིན་པ་ཡིན་ན་སློབ་གསོའི་ལས་རིགས་ནང་ཞུགས་ཆོག་གི་རེད། བྱས་ན་རང་ག་པར་འགྲོ་འདོད་འདུག་ང་ག་པར་ཕྱིན་ན་མ་ཕྱིན་ན། རང་ངའི་རྐུབ་ལ་ཡོང་རྒྱུ་རེད། ང་གཉིས་ཁུངས་ལུང་མེད་པའི་ས་ཞིག་ནས་ཁ་བྲལ་ཐུབ། ཡོང་མ་རེད། ང་གཉིས་ཐོན་ཕྱིན་ན་ཡོང་མ་རེད། ངས་ཐང་ཤིང་རྩ་མང་པོ་དེ་གས་དང་རྡོ་མང་པོ་དེ་གས་བསགས་བྱས་ལྷ་ཆེན་བཀའ་བསྟན་ཐོག་ཁང་རྒྱབ་པའི་ཆེད་དུ་ཡིན། ཐོག་ཁང་དེ་ངའི་ཕུགས་བསམ་རེད་ད། གལ་སྲིད་ང་གཉིས་ཐོན་ཕྱིན་པ་ཡིན་ན། ངའི་ཕུགས་བསམ་མེད་པ་ཆགས་པ་རེད། ཐུགས་རྗེ་གཟིགས་ཧྲང་ཅིན། རང་ད་དུང་གཉིད་ལམ་བཏང་བྱས་བསྡད་ཡོད་པས། ད་གཉིད་སད་རན་པ་རེད། གལ་སྲིད་རང་གིས་ལྷ་ཆེན་བཀའ་བསྟན་ཐོག་ཁར་བརྒྱབ་ཐུབ་ཡིན་ན། ང་ཚོ་སྐྱེས་པ་ཁྱོ་ག་འཇོན་ཐང་ག་རེ་ངོམ་པ་རེད། རང་གིས་དངོས་གནས་བསམ་བློ་དེ་འདྲ་གཏོང་གི་ཡོད་པས། ངས་ད་ལྟ་བར་དུ་རང་གི་ཕུགས་བསམ་མེད་པ་བཟོ་འདོད་མེད་པ་བྱས་བསྡད་པ་ཡིན། རང་གིས་ལྷ་ཆེན་བཀའ་བསྟན་ཐོག་ཁང་བརྒྱབ་ཡ་དེ་ཤོག་གུའི་སྒང་གི་དམག་ཇུས་དང་ཁ་སྟོང་ཚིག་སྟོང་རང་རེད། རང་གིས་ཡིད་ཆེས་མ་རེད་བསམ་བསམ་བྱུང་། ཡིན་ནའི་ད་ལྟ་བར་དུ་རང་ལ་བཤད་མྱོང་མེད། ད་ལྟ་རང་གིས་མར་བཤད་ཚར་དུས། བྱས་ན་ངས་རང་ལ་བཤད་འོ། ང་མ་ཟས་མ་འཐུང་བྱེད་དགོས་ཁེལ་ནའི་འདྲ། ཉལ་ཡས་མེད་པ་བྱེད་དགོས་ཁེལ་ནའི་འདྲ། ཐོག་ཁང་དེ་ངས་བརྒྱབ་ཐུབ་བྱེད་ཐག་ཆོད་ཡིན། རང་ལ་ར་སྤྲོད་བྱེད་དགོས་མེད་ནའི། ང་ཡིན་གཅིག་མའོ་ཀྲུའུ་ཞི་ར་སྤྲོད་བྱས་བྱས་ཟིན་བཅུག་གི་ཡོད། ངས་ཁོང་མདུན་ལ་མནའ་བསྐྱལ་བ་ཡིན། ཡོང་ང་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 ། རང་རྒྱབ་ཤོག་རང་རྒྱབ་ཤོག་བྱས། རང་མ་ཟས་མ་འཐུང་མ་ཉལ་བྱས་ཆོག་རེད། ངས་ཨ་ཅེ་མ་བྱས་ནའི་འགྲིག་གི་རེད། སུས་རང་བཀག་ཉན་འདུག་ཨ། ངས་རང་འགྲོ་བཅུག་མེད། བྱས་ན་རང་ང་མཉམ་པོ་འགྲོ། ང་འགྲོ་གི་མེད། བྱས་ན་ང་མ་དགའ་ད། ལག་པ་རེད་ད། ལག་པ་ལ་ཡོད་བྱས། ཡོང་ང་། རང་རྒྱུགས། ནམ་ཕྱིན་ནས་རང་བཀག་མ་ཡོང་། གང་ལྟར་ལྷ་ཆ་ང་དེང་ཐོག་ང་དེ་ངའི་རྒྱབ་འདིང་མ་ཡིན། རྒྱབ་ཚར་དུས་རང་ཚུར་ཡོང་རྗེས། ངེད་གཉིས་སྡོད་ནས་སྐྱིད་ཐག་ཆོད་པ་རེད། ཉེ། ཀ་ཀ་ཤིན། ཀ་ཀ་ཤིན། ང་ཡོང་རྗེས་ཁྱོད་གཉིས་ལ་ཡ་ཉི་མ་གསུམ་གྱི་ནང་ཚུན་ལ་ཁང་པ་དེ་ནས་སྤོ་རོགས་ཟེར་བརྡ་ཐོ་བཏང་ག་ཡོང་བ་ཡིན། ཕར་ལོག་རྗེས་ཁྱེད་ཚོའི་འགོ་ཁྲིད་ལ་ཡ། ངས་འཕྱ་སྨོད་བྱེད་ཀྱི་ཞེས་ལབ་རོགས་གྱིས། སྐད་ཆ་ཁག་ཅིག་རང་ལ་ཡིན་གཅིག་གསལ་བཤད་བྱེད་དགོས་ཀྱི། ཁང་པ་འདི་དང་ཐོག་སློབ་གྲྭས་ཁྱོད་གཉིས་ལ་ཡ་གནས་སྐབས་བསྡད་ས་གཡར་རྒྱུ་རེད། ད་ལྟ་རང་སློབ་གྲྭའི་དགེ་རྒན་ནས་ཕྱིར་སྤྲོད་བྱས་ཙང་། འདི་ནས་སྤོ་འགྲོ་གི་རེད། མགོ་ཚོས་སོང་ངས། ཁྱོད་ཚོ་འདྲ་ཨོ་ཡ་ཚ་ཐག་ཆོད་པ་རེད། ཡ་མ་བྱེད་ཡར་འགྲོ། ཝེ། ངས་རང་ལ་ཡ་མཐའ་མཇུག་སྐད་ཆ་དྲིས་ཡོང་། རང་ང་མཉམ་པོ་འགྲོ་ག་མི་འགྲོ་ག། རང་སློབ་གྲྭ་ནས་ཁ་བྲལ་ནས་འཚོ་ཐུབ་ནི་མེད་པ། ང་དེ་ནས་ཁ་བྲལ་ནས་དེ་བས་སྐྱིད་པོ་ཡོང་གི་རེད། ཕར་ལོག་རྗེས་ཁྱེད་ཚོ་འགོ་ཁྲིད་ལ་ཨ། ཉི་མ་གསུམ་འགོར་མ་རེད། ང་ཚོ་ད་ལྟ་རང་སྤོས་དགོས། ངས་རང་རོགས་པ་བྱེད། རང་ད་ག་ར་པོ་ཉི་མ་གཅིག་སྒུག་ཐུབ་མི་འདུག་གས། ཨ་ཁུ་ལོ་ལེ་ལེ་སྒུག་ཐུབ་མི་འདུག་གས། སྲས་མོ། ང་རང་སོ་སོའི་ཁང་པ་འདི་ཡར་བླང་དགོས་བསམ་པས། ཁང་པ་འདི་ཡར་བླང་ཐུབ་ན་5%དེང་ཐོག་ང་བླང་ཐུབ་ཀྱི་རེད་པ། འདུག་རང་སྡུག་རུས་འཁྱོག་པོ་འདུག་ཁོག་པའི་ནང་གི་སྤུ་གུས་སྡུག་རུས་ཐུབ་ཀྱི་རེད་པས། སྤུ་གུ་དོན་དུ་དགོས་མི་དགོས། ང་ནི་རླུང་གིས་སྐྱེས་པ། སྲས་མོ། སྲས་མོ་རང་བློ་བདེ་པོ་བྱེད། ང་གཟུགས་པོ་སྣང་དག་མེད། ཁ་ཤིན་དེ་འདྲའི་སེམས་ནག་ལ་རང་གཡུག་བྱས་ཐོན་བྱས། ངས་ཁ་ཤིན་སྤུ་གུའི་སྐོར་བཤད་མེད། སེམས་མ་གནས་པ་བྱས་ཡོང་བསམ་བྱུང་། དྲང་པོ་བཤད་ན་ཁ་ཤིན་ཐོན་ཙང་ང་ནི་དགའ་པོ་ཞེ་པོ་བྱུང་། པ་བློ་ཁོག་ག་འདྲ་མི་འདུག་རང་ཤོད་ད། མི་ངན་དེ་འདྲ་སུ་ཡིན་ན། ཁ་ཤིན་དགེ་རྒན་བཟང་པོ་ཅིག་རེད། སློབ་ཚན་ཁྲིད་དུ་མ་བཅུག་ཡ་ག་རེ། སྤྱོད་པ་ངན་པ་ལ། ཟེར་ཡ་ལ་རྫོང་གི་སྲིད་ཇུས་རེད་ཟེར་གི། ངས་ཁང་པ་དེ་བརྒྱབ་ཚར་སོང་ན། རྫོང་ལ་ཕྱིན་རྗེས་རྒན་ཀའོ་ལགས་ཆེད་དུ་སྐད་བརྒྱབ་རྗེས། ལས་ཀ་འཚོལ་རོགས་བྱེད་ཀྱི་ཡིན། དེ་འདྲའི་འཇུག་དགོས་རེད་པས། མི་ཚོས་ཁ་ལ་ཉན་གི་མ་རེད། ངས་འཇོན་པ་མ་རེད། རྒན་ཀའོ་ལགས་ཀྱིས་འཇོན་པ་རེད། ཀའོ་ཁ་ཤིན་དགེ་རྒན་བཟང་པོ་ཅིག་རེད། ང་ཡིད་ཆེས་ཡོད། གནམ་བསྐོས་ལས་མཁན་གཅིག་པུ། ཕྲག་དོག་ཕེབས་པའི་སྔོན་ལ། དཀའ་སྡུག་ཁྲོད་ནས་སྙིང་རུས་སྦྱོང་། སྡུག་སྲན་ཁྲོད་ནས་ལུས་སྟོབས་འཕེལ། དཀའ་སྡུག་ཁྲོད་ནས་སྙིང་རུས་སྦྱོང་། སྡུག་སྲན་ཁྲོད་ནས་ལུས་སྟོབས་འཕེལ། སྐྱག་པ་རེ་རེ་ཞིག་ཟ་རྒྱུ་རེད་པ། ཡ། དེ་དུང་དུང་ཨ་རག་ཡིན་ད། དེ་རིང་ཨ་ཧྥང་གི་ཁ་ཟས་རེད། ཉི་མ་ཁ་ཤས་ལ་ཚང་མ་དཀའ་ལས་ཁག་སོང་། བྱས་ཙང་རྒྱགས་ཚད་ཟས་རྒྱགས་ཚད་འཐུང་རོགས། ཡ་ཡ་ཡ། ཚང་མ་ཟོ་ཨ། ཨ་ཡ། གལ་སྲིད་ཨ་ཁུ་དང་ཚང་མས་རོགས་པ་མ་བྱས་ན་ངའི་ཁྱིམ་ཚང་གསར་པ་དེ་ག་པར་རག་རེད། ཡིན་ད། བྱས་ཨ་རག་ཚབ་བྱས་བྱས་ཚང་མ་སྐྱེལ་གི་ཡིན། ཡིན་ད་ཡིན་ད་ཡིན་ད་ཡིན་ད། ཡིན་ད་ཡིན་ད་ཡིན་ད། ཡིན་ད། ཡིན་ད་ཡིན་ད། ཡ་མ་སྡོད་ད། ཨ་ཧྥང་། ཁ་ཤིན་གནས་ཚུལ་གོ་ཡ་འདུག་གས། མགྱོགས་པོ་རེད། ཁ་ཤིན་རྩ་ཚུགས་སུ་བྱུང་ན། ང་ཚུར་ལན་རྒྱག་ག་ཡོང་གི་རེད། སེམས་ཁྲལ་མ་བྱེད། འོ་རེད། ངས་ཐག་བཅད་ཚར། སང་ཉིན་རྫོང་ལ་གཅིག་ཕྱིན་རྗེས་རྒན་ཀའོ་ལགས་ཆེད་དུ་སྐད་རྒྱག་པར་འགྲོ་ངེས་ཡིན། ད་ག་རེད། ཁ་གཞན་གྱི་སློབ་ཚན་ཁྲིད་ཡས་ལ་བཤད་དགོས་ཡ་ཡོད་མ་རེད། ཕྱིན་ན་དངོས་གནས་ཕངས་ཡས་རང་རེད། ངའི་བུས་རྟག་པར་རྒན་ཀའོ་ལགས་ག་དུས་ཕེབས་ཀྱི་རེད་ཟེར་དྲིས་ཀྱི་ཡོད། སྤུ་གུ་ཚོས་ཁོང་དྲན་པ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ། ལམ་དངུལ་བསམ་བློ་བཏང་གོ། ཏཱ་ཧྥུ་འཚོལ་བྱས་ཏཱ་ཧྥུ་ལ་ཐབས་ཤེས་ཤིག་བལྟ་རོགས་ལབ། ལམ་དངུལ་དེ་ངས་ཚང་མ་མཉམ་པོ་བསྡུས་བྱས་རྒན་ཀའོ་ལགས་ཚུར་གདན་འདྲེན་ཞུ་ཐུབ་ན་སྤུ་གུ་ཚོ་ལ་མདུན་ལམ་ཡག་པོ་ཅིག་རག་གི་མ་རེད་པས། ལམ་དངུལ་ཚང་མས་བསྡུ་གི་མ་རེད། ལམ་དངུལ་ང་རང་ཡོད། འདི་ཚང་མའི་སེམས་པ་ཁྱེར་རེད་པ། མ་ལེན་ན་ཡོང་གི་མ་རེད། སང་ཉིན་ཐོན་གོ་ལ་མོ་མཉམ་དུ་འཁྱེར་རྒྱུ། ཨང་། ད་རེད། ཨ་ཧྥང་མཉམ་པོ་འཁྱེར་རྒྱུ། མཉམ་པོ་འཁྱེར་རྒྱུ། རེད་རེད་རེད། ཡང་ང་། བྱས་ན་ངས་ཚང་མ་ཡར་ཞིག་ཟེར་གྱི་ཡིན། རེད་རེད། ཟོ་ཟོ། ཡིན་ད་ཡིན་ད་ཡིན་ད། ཡ་ཡིན་ད། མང་ཙམ་ཟོ་ཨ། ཡ་ཟོ་ཨ། ཡ་ཡ་ཡ། ཡིན་ད། ཨོ་ཡ་ཨོ་ཡ། རྒན་ཀའོ་ལགས། རང་ག་པར་ཡོང་། ངས་རང་ལ་བཤད་འོ། ང་གཟུགས་པོ་ཁོག་བཞག་ད་རང་པ་ཕ་བྱེད་རན་འགྲོ་ཡོད་རེད། མགྱོགས་པོ་སྤུ་གུའི་པ་ཕ་བྱེད་མཁན་གྱི་མི་ཅིག་ནས། ད་དུང་ག་ས་ག་ལ་འཁྱམ་ག་ཕྱིན་བྱས། འདི་འདྲ་དཔེ་སྲིད་དོ་མེད། རང་ཚུར་ལོག་ཡོང་དུས། ངས་རང་བྱམས་པ་བྱེད་ཀྱི་མེད། དུས་ནམ་ཡང་བྱམས་པ་བྱེད་ཀྱི་མེད། རྒན་ཀའོ་ལགས། ཁྱེད་རང་དགུང་ལོ་ཆུང་ཆུང་དེ་འདྲས་ལ་དཀའ་ངལ་དེ་འདྲས་འཕྲད་པར་བསམ་བསམ་མ་བྱུང་། བཀའ་མོལ་དྲང་པོ་ཞུས་ན། ཁྱེད་རང་ང་ཚོའི་འདིར་ཕེབས་རྗེས། དངོས་གནས་དགོས་ཆེན་གྱི་ཐབས་ཤེས་རང་ཆགས་སོང་། ང་ཚོའི་གྲོང་ཚོ་སློབ་གྲྭར་འགྲོ་མཁན་སྤུ་གུ་རྐང་ཁ་ཤས་ཅིག་ལས་ཡོད་མ་རེད། གྲོང་དཔོན་ལགས། ངས་མཐའ་འཁོར་ལེ་དབར་བཅུ་ཕྲག་ཚང་མ་སྐོར་བརྒྱབ་ཚར། ང་གྲོང་ཚོ་ད་ག་རང་ལ་སེམས་ཆགས་སོང་། ང་འདིར་ལྟོ་གོས་འཚོལ་ག་ཡོང་མེད། སྤུ་གུ་ཚོར་རིག་གནས་བསླབ་ག་ཡོང་མེད། ཁོང་ཚོ་རྗེས་མ་རྒྱལ་ཁབ་ཆེད་དུ་གཟི་བརྗིད་བརྩོན་ལེན་བྱེད་བཅུག་ཡ་ཡིན། དེ་སྔོན་ཕྱིན་པའི་དགེ་རྒན་གསུམ་གྱིས་ད་ག་རང་གསུང་གི། ད་ངས་ཁྱེད་རང་ལ་ཡིད་ཆེས་བྱེད་དགོས་མེད་ཧ་གོ་མ་སོང་ཨ། ང་ཡང་འགྲོ་གི་རེད། ཡིན་ནའི་ངའི་སྤུ་གུ་ཚོ་རྫོང་མཐོ་རིམ་སློབ་གྲྭར་མ་ཚུད་བར་དུ་འགྲོ་གི་མ་རེད། ཡོང་ང་། བྱས་ན་ངས་ཁྱེད་རང་ཡིད་ཆེས་ཐེངས་གཅིག་བྱེད་ཀྱི་ཡིན། རྒན་ཀའོ་ལགས། དེའི་གྲ་སྒྲིག་སྤྱིར་བཏང་ཚར་སོང་། ངས་ཐེམ་པ་རེ་རེ་བྱས་སྐོར་བྱས་སྤུ་གུ་ཚོ་སང་ཉིན་སློབ་ཚན་འཚོགས་ག་ཤོག་སྐད་བཏང་ག་ཕྱིན་དགོས། བྱས་ན་གྲོང་དཔོན་ལགས་ཀྱིས་སྤུ་གུ་ཚོ་སང་ཉིན་སློབ་ཚན་འཚོགས་ག་ཤོག་ཡོང་ང་། བཏང་རོགས། ང་ད་དུང་ནང་གཅིག་ལོག་ཡིན། ངའི་ཨ་ཅེ་མ་ལབ་ན་ཡང་མོ་རང་གི་སེམས་ཁྲལ་བྱེད་ཀྱི་རེད། རྒན་ཀའོ་ལགས། བྱས་ན་ཁྱེད་རང་སྐུ་ལས་ཁག་སོང་ཨ། ང་དཀའ་ལས་ཁག་མི་འདུག་བཤད་གྲྭ་སྟེགས་བུ་འདི་སྒང་ལངས་ཐུབ་ན་ང་བདེ་སྐྱིད་ཆེ་ཤོས་ཡིན་བསམ་གི། ཀྲང་ཤིན་གོ། ད་ལྟ་རང་ལ་གང་བཤད་བྱེད་ཡག་འཇོན་ཐང་དེ་སླེབས་ཡོད་མ་རེད། རྫོང་ནས་ཡིག་ཆ་བཀྲམ་ཡོད་དེ་ཀའོ་ཀའེ་ཤིན་ཕྱིར་སྤྲོད་བྱེད་ཡག་མིང་ཐོའི་ནང་ལ་ཡོད་མ་རེད། མི་ཚོ་ཡོད་པ་དེ་ཡོན་ཏན་ངོ་མ་རེད་མ་གཞི་ཁྱེད་ལ་སེང་གེ་མིང་བཏགས་ཡོད་མ་རེད་ད། ད་དུང་རང་གིས་ཁོ་གཉིས་བཟའ་ཚང་གཉིས་ཕུད་ཡག་ག་རེ་ཡིན་པ་ཨ། ཁོ་གཉིས་འཚོ་བ་སྐྱེལ་བཅུག་མཁན་མིན་པས། རང་ངར་སྐད་རྒྱག་ཡག་ག་རེ་འདུག་ངས་དེ་འདྲས་བྱེད་ཡག་དེ་ཏང་གི་སློབ་གསོའི་བྱ་གཞག་ལ་འགན་འཁྱེར་བའི་བྱེད་སྟངས་ཡིན། འགན་འཁྱེར་བའི་ཟེར། རང་གིས་འགན་འཁྱེར་མྱོང་ཡོད་ཟེར་རྒྱུ་ད་ཡོད་པའི་སྐད་ཆ་ཤོད་ད། རང་བསམ་འཆར་ཡོད་ན་རྫོང་ལ་ཞུ་ག་ཕྱིན་ན་འགྲིག་རེད། འགྲིག་ག་འགྲིག་ག་འགྲིག་ག་ངས་རང་གི་བྱེད་ལུགས་བྱེད་སྟངས་ཚང་མ་ཧྲུའུ་ཅི་ཆའུ་ལགས་ལ་ཞུ་ག་འགྲོ་གི་ཡིན། ཆའུ་ཏཱ་ཧྥུ་གིས་ཏང་གི་ཚབ་བྱེད་ཐུབ་མ་རེད། རྫོང་ཨུའི་ཧྲུའུ་ཅི་ཚབ་བྱེད་ཐུབ་མ་རེད་པས་ཨ། ཀྲང་ཤིན་གོ། གཞུང་སེམས་ཅན་གྱིས་ལྐོག་དོན་བྱེད་ཀྱི་མ་རེད། བཤད་མ་གཏོགས་རང་གིས་ངས་སྔོན་ལ་གཡོ་སྒྱུ་བཤམས་བྱས་ཞུ་གཏུག་རྒྱག་གི་ཡོད་ཟེར་ལབ་ཡོད། བྱས་ཙང་རང་ང་མཉམ་པོ་རྫོང་ཨུ་ལ་ཧྲུའུ་ཅི་ཆའུ་ལགས་འཚོལ་ག་འགྲོ་ནུས་འདུག་གས། ཡོང་ང་། ད་ལྟ་རང་འགྲོ། འགྲོ། ཚང་མ་ཡར་ཅིག་ཟེར་གྱི་ཡིན། འདི་འདྲས་དགོས་ཡ་ཡོད་མ་རེད། དངོས་གནས་དགོས་ཡ་མི་འདུག་བུ་མོ། ཕྱི་ལ་དངུལ་བཏང་སའི་ཁང་བསྡད་ཡོད་རེད། ཉི་མ་ག་ཚོད་འགོར་མེད་ཧ་གོ་མ་རེད་ཡ། ཉོ་ཤིག་ལིང་ཧྲན་ཅིན། རྫོང་གྲོང་འགྲོ་དུས་དེ་ཡིན་གཅིག་ཁྱེར་བྱས་ཧྲུའུ་ཅི་ཆའུ་ལགས་ལ་ཡ་ཕུལ་བྱས་རྫོང་དཔོན་པོ་སྤྲད་རོགས་ཟེར་ལབ། དེ་སྒང་ལ་ཡ་མིང་རྟགས་ཚང་མ་ང་ཚོའི་གྲོང་རྡལ་གྱི་མང་ཚོགས་ཚོས་རྒྱབ་སྐྱོར་རེད། རྒན་ཀའོ་ལགས་ལ་རྒྱབ་སྐྱོར་བྱེད་ཡག་རེ་འདུན་ཡོད་ཀྱི་རེད། གལ་སྲིད་ཁོང་ཚོས་ང་ཚོའི་རྒན་ཀའོ་ལགས་ཚུར་ཁྲིད་མ་ཡོང་བ་ཡིན་ན་ཨ་ནི་དམངས་ཀྱི་རེ་འདུན་དང་རྒྱབ་འགལ་བྱས་པ་རེད། ཁོ་ཚང་མ་བླུན་རྨོངས་ནུས་མེད་ཀྱི་དཔོན་པོ་རྐྱང་རེད། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་གོ། ཡ། རྒན་ཀའོ་ལགས་ལོག་ཕེབས་ཀྱི། ཨོ་ཙི། རྒན་ཀའོ་ལགས། རྒན་ཀའོ་ལགས་རེད་ཤག་དངོས་གནས། ལོག་ཕེབས་པས་རྒན་ཀའོ་ལགས། ལོག་ཕེབས་པས། རྒན་ཀའོ་ལགས། རང་གཞི་ནས་ལོག་ཡོང་པས། ང་རྫོང་ལ་རང་ཆེད་དུ་སྐད་རྒྱག་པར་འགྲོ་རྩིས་བྱས་བསྡད་ཡོད། འདི་གའི་ཡུལ་མི་ཚོས་ང་བསྡུས་པའི་ལམ་དངུལ་རེད། འདི་ཁོ་ཚོས་བྲིས་པའི་རེ་འདུན་ཡི་གེ་རེད། ཚང་མ་ཐུགས་རྗེ་གནང་ཞུ་གི་ཡིན། ཡིན་ནའི། ང་སློབ་ཚན་ཁྲིད་སའི་ས་ཆ་ཞིག་རྙེད་བྱུང་། ས་ཆ་ཕ་གིར་ང་དེ་བས་དགོས་མཁོ་ཆེ་འདུག་ང་ད་རེས་ཚུར་ཡོང་ཡག་དེ་ཨ་ཅེ་ལབ་བྱས་བྱས། སེམས་ཁྲལ་མ་བྱེད་ལབ་པ་ཡིན། དེ་འདྲས་ག་པར་ཡོང་རེད། ང་ཚོའི་གྲོང་རྡལ་སྤུ་གུ་ཚོ་ག་འདྲས་བྱེད་དགོས་རེད། རང་སློབ་ཚན་ག་པར་ཁྲིད་མཁན་ཡིན་པ། གཞུག་གུ་བཤད་ཆོག་རེད། དངུལ་དེ་གས་ཁོང་ཚོ་ཕར་སློག་ཚང་མས་སེམས་བཟང་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། བྱས་ན་རྫོང་ལ་འགྲོ་ཉན་མིན་པས། འགྲོ་གི་མ་རེད། ཚང་མ་དེ་རུབ་བྱས་ག་རེ་བྱེད་ཡོད་ཨ། རྒྱུགས་རྒྱུགས་རྒྱུགས་རྒྱུགས། ས་ཞིང་ནང་ལས་ཀ་བྱེད་ག་རྒྱུགས། ག་རེ་བྱེད་ཡོད་ག་རེ་བྱེད་ཡོད། རང་ང་ར་ཡག་ག་རེ་འདུག་ཨ། ཀའོ་ཁ་ཤིན། ངས་ག་ས་ག་ལ་རང་འཚོལ་ག་ཕྱིན་པ་ཡིན། ད་ལྟ་རང་ཆེད་དུ་ཀྲང་ཤིན་ཀོ་དང་མཉམ་པོ་རྫོང་ལ་ཧྲུའུ་ཆིའུ་ལགས་འཚོལ་ག་འགྲོ་ཉེ། རང་བསམ་ཚུལ་ག་རེ་ཡོད། ད་ལྟ་རང་ཤོད་ད། ང་གས་བཤད་ཡ་མེད།